ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་གི་ཡོད། དེ་ཡང་བོད་ཟླ་3་པའི་ཚེས་པ་26་ནས་བོད་ཟླ་4་པའི་ཚེས་པ་2་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་། བོད་ཚེས་27་དང་29་དེ་ནང་བཞིན་ས་ག་ཟླ་བའི་ཚེས་པ་2་བཅས་ཚེས་ཆ་བཟང་བ་གསུམ་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་3་པའི་ཚེས་པ་27་དང་སྤྱི་ཟླ་5་པའི་ཚེས་27་རེས་གཟའ་པ་སངས་འབྱུང་འགྲོའི་ས་ཆུ་འཕྲད་པའི་ཚེས་ཆ་བཟང་། འདིའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་གཏོང་བ། རབ་ཏུ་བྱུང་བ། ཚོང་ལས། སྨན་སྦྱོར། གཏར་སྲེག་ས་བོན་གདབ་པ། ཁྱིམ་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། རྒྱན་འདོགས་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོ་བ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཞིང་ལས་ས་བོན་འདེབས་པ། ཁྱི་གསོ་བ། ཞིང་ཉོ་བ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱ་དང་སྤྲེལ། རྟ། སྦྲུལ། ལུག་རྣམས་ལ་བཟང་བ་ཡོད། འོན་ཀྱང་སྟག་དང་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་བོད་ཚེས་27་ནི་བག་མའི་གནམ་སྒོ་ཡིན་པ་སོང་ཙང་ཆང་ས་དང་བག་མ་གཏོང་ལེན་དེ་ནང་བཞིན་བག་སྟོན་སོགས་མི་རུང་བའི་འཛེམ་པ་གནང་དགོས་ཀྱི་འདུག་བོད་ཟླ་3་པའི་ཚེས་པ་29་དང་ཕྱི་ཚེས་29་རེས་གཟའ་ཉི་མ་ཚེས་ཆ་རྒྱལ། ཉིན་དེར་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། རླུང་རྟ་དར་ལྕོག་བཙུགས་པ། ཕོ་བྲང་བཞེངས་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། ཚོང་ལས་གསར་འཛུགས། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། རྟེན་གྱི་རྨང་འདིང་བ། གཉེན་སྒྲིག་དང་བག་མ་གཏོང་ལེན་བྱེད་པ། རབ་ཏུ་བྱུང་བ་བཅས་ལ་བཟང་བ་འདུག་ཁྱད་པར་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་འདུག་ཐུགས་སྣང་དགོས་རྒྱུ་ལ་གོང་གསལ་ལས་དོན་རྣམས་ཉིན་གུང་ཕྱག་ཚོད་དང་པོའི་གོང་ལ་འགོ་འཛུགས་དགོས་ཀྱི་འདུག་ཁྱད་པར་ཉིན་མོ་འདི་ནི་གཤེད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་། བོད་ཟླ་4་པའམ་ས་ག་ཟླ་བའི་ཚེས་པ་2་དང་སྤྱི་ཟླ་6་པའི་ཚེས་པ་1་རེས་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་7་པའི་གོང་བར་འཕྲོད་སྦྱོར་བཟང་པོར་གནས་པས་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་ན་བཟང་བ་ཡོད། སྐབས་དེར་ཚོང་དང་འབྲེལ་བའི་ལས་རིགས་ཅི་རུང་འཛེམ་པ་གནང་དགོས་ཀྱི་འདུག་ཡང་བསྐྱར་དུ་ཞུ་རྒྱུ་ལ་ཆུ་ཚོད་7་པ་ནས་འབྱུང་འགྲོའི་ཆུ་ཀླུང་འཕྲད་པས་ཚེས་ཆ་ཞན་པ་ཡོད། སྤྱི་ཟླ་5་པའི་ཚེས་31་རེས་གཟའ་མིག་དམར་ནས་ས་ག་ཟླ་བ་ཤར་གྱི་ཡོད། ས་ག་ཟླ་བ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དུས་ཆེན་ཁྱད་པར་ཅན་དུ་མ་འཛོམས་པའི་ཟླ་བ་ཞིག་ཡིན་པས་རྣམ་དཀར་དགེ་བའི་བྱ་བ་སྤེལ་ན་བྱིན་རླབས་དང་ཕན་ཡོན་ཤིན་ཏུ་ཆེ་བས་ཐུགས་སྣང་ཞུ། བདུན་ཕྲག་འདིའི་ནང་བོད་ཚེས་28་དང་ཕྱི་ཚེས་28་རེས་གཟའ་སྤེན་པ་བར་བུམ་སྟོང་ཤར་ནས་བུམ་སྟོང་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་སྣ་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་26་ལ་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚ་ན་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག་མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།